ང་འདི་ནས་དྲི་བ་ཞུ་ཆོག་ཅིག་ད་ལྟ་དེ་རིན་པོ་ཆེ་གིས་ད་ལྟ་ཞི་བའི་སྐོར་གསུངས་དུས་ཙ་ནས་ཞི་བ་ཕྲ་རགས། ད་ཞི་བ་དེ་ལ་སྤྱིར་བཏང་གི་སྤྱིར་བཏང་བྱིང་བ་ཟེར་མཁན་ཁོ་རང་གི་སེམས་བྱུང་དེ། ང་ཚོ་ང་ད་དེ་འདྲའི་མདོ་དེ་འདྲའི་ཞེ་དྲག་བཙལ་གྱི་མ་རེད། ད་མདོ་ནང་ལ་ཁ་གསལ་པོ་ཐོན་གྱི་ཡོད་མ་རེད་ཟེར་འདྲ་པོ་དེ་འདྲའི་འདུག་ཨ། དཔེར་ན་ད་རྒྱ་གཞུང་ནང་བྱས་ན་ཡང་སློབ་དཔོན་ཀ་མ་ལ་ཤཱི་ལའི་སྒོམ་རིམ་རེད་པས། གཞུང་12ཟེར་ན་མ་གཏོགས་ཅིག་གི་དོན་ག་ཨེ་ཡོད་མེད། ད་རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་ལ་བྱས་ན། ཞི་རྒོད་ཕྲ་རགས་ཀྱི་ཐ་སྙད་བསྟན་པ་མ་གཏོགས་ཞི་རྒོད་ཕྲ་རགས་ཀྱི་དོན་དག་རྩ་ནས་གསུངས་མི་འདུག་ད་ད་ལྟ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དྲི་བ་ལྷ་བཟོ་རང་གི་དྲིས་ལན་རོལ་མཚོ་བཞད་པའི་སྒྲ་དབྱངས་ནང་ལ། ད་ཞི་རྒོད་ཕྲ་རགས་གཉིས་ཡོད་པ་ཙམ་དུ་མ་ཟད་གསུམ་གྱི་ངོས་འཛིན་དེ་འདྲ་འདུག་ད་ངས་ད་ལྟ་ཞུ་ཡ་དེ་རིན་པོ་ཆེ་གི་ད་ལྟ་དེ་ནང་ལ་རྩོམ་ཤོག་ནང་ལ། ཞི་བ་རགས་པ་ཞིག་ཡོད་རེད་བ། ཞི་བ་རགས་པ་དེ་དུམ་ཆ་ཡོད། ཨ་ནི་ས་ཆའི་ངག་མེད་མཁན་དེ་ཞི་བ་རགས་པ་རེད་གསུངས་པ་མ་རེད་པས། ད་ལྟ་གསུང་བཤད་ནང་ལ། དུམ་ཆ་ཡོད་ས་ཆ་མེད་མཁན་དེ། ད་གལ་སྲིད་ཡང་དུམ་ཆ་ཡོད་ས་ཆ་མེད་མཁན་དེ་ནི་དཔེར་ན། ང་ཚོ་སེམས་གནས་དགུ་འདྲ་པོ་ཅིག་ལ་བསམ་བློ་བཏང་ན། སངས་རྒྱས་ཀྱི་སྐུ་གསུང་འདྲ་པོ་ཅིག་ལ་དམིགས་ནས་ཞི་གནས་སྒོམ་པའི་ཁ་ཐུག་ལ། ད་དུམ་ཆ་ཡོད་ས་ཆ་མེད་ན། ད་དུམ་ཆ་དེ་ཁོ་རང་དམིགས་གཏད་དེ་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ཏེ་ཡོད་རེད་བ། དེ་ཡིན་དུས་ཙ་ནས་དེ་ནི་དགེ་བ་ཆགས་འགྲོ་གི་རེད། ང་དོགས་པ་དེ། ཁོ་རང་ཏིང་ངེ་འཛིན་ཁོ་རང་དང་མཚུངས་ལྡན་ཆགས་བསྡད་འདུག་ཁོ་རང་རང་དུ་ཕ་གི། དུམ་ཆ་ཡོད་ན་དུམ་ཆ་དེ་ག་རེ་རེད། ཕ་གི་དུམ་ས་དེ་སྐུ་གཟུགས་ཁོ་རང་ད་ལྟ་མཐོང་བསྡད་ཀྱི་ཡོད་རེད། མཇལ་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་སྟོན་པའི་སྐུ་གཟུགས་ལ་དམིགས་པའི་འཇུག་སྒོ་ཁོ་རང་རང་ཆགས་པ་ཡིན་ཙང་། དེ་ནི་དེ་ཆགས་ཐུབ་ཀྱི་མི་འདུག་ག་རེ་ཟ། དགེ་བ་ཆགས་འགྲོ་གི་འདུག་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་གི་ཞི་བ་ལ་མི་དགེ་བ་དང་ལུང་མ་བསྟན་དང་། དགེ་བ་གཉིས་མ་གཏོགས་མི་བཞག་དེ་ལྟ་སེ་ཡང་། ལུང་མ་བསྟན་དེ་བཞག་དུས་ཙང་ནས་རེད་བ། རྗེ་ཙོང་ཁ་པ་ཆེན་པོའི་གསུང་ནང་དེ་འདྲ་ཡོད་མ་རེད་དེ། རྗེས་འཇུག་གི་དཔེར་ན་ངས་མཚན་སྨོས་པ་ཡིན་ན་གོས་ཐུབ་བློ་གྲོས་རྒྱ་མཚོ་གིས་བཀའ་བཞི་པའི་དགོངས་འགྲེལ་དུ་གསུང་ནང་ལ་བྱས་ན་ག་རེ་གསུངས་པ་རེད་ཟེར་ན། ཞི་བ་རགས་པ་དེ་ཁོ་དམིགས་པ་དེ་ཁོ་རང་སངས་རྒྱས་ཀྱི་སྐུ་གཟུགས་འདྲ་པོ་ཅིག་ལ་དམིགས་ཏེ་བཞག་ནས་དང་པོ་ཁོས་སྒོམ་བསྡད་ཡོད་རེད་བ། བར་དུ་གཅིག་ལ་ཁོ་ངག་བྱུང་། དེའི་རྗེས་ལ་གསལ་ཆ་མེད་མཁན་ཆགས་ནས་བློ་དེ་ཕ་གི་ཕར་སངས་རྒྱས་ཀྱི་སྐུ་གཟུགས་ཡོད་ས་གི་ཕྱོགས་དེ་ལ་ཕར་ཕྱོགས་ཡོད་པ་གང་ཞིག་ཅིག་ལ་ནང་མཐོ་དམན་ཕྱིན་པའི་གནས་སྐབས་དེ་ལ། མུན་པ་ཕག་པ་ལྟ་བུ་རེད་བ། ད་ལྟ་སྒོམ་རིམ་ནང་གསུངས་ཡ་མུན་པ་ཕག་པ་ལྟ་བུ། དམིགས་པ་ཤོར་ཚར་དུས་ད་ཁོ་ལུང་མ་བསྟན། དམིགས་པ་ཤོར་ཚར་དུས་ཁོ་ལུང་མ་བསྟན་ཆགས་བསྡད་ཡོད་རེད། ལགས་སོ། དེ་ཡིན་དུས་ཙང་ནས་དགེ་བ་དེ་ག་རེ་རེད་ཟེར་ན་ཞི་བ་ཕྲ་མོ་དེ་དགེ་བ་རེད། ཞི་བ་རགས་པ་དེ་ལུང་མ་བསྟན་རེད། ག་ཟེར་ན་ཞི་བ་ཕྲ་མོ་དེ་ཁོ་རང་ཏིང་ངེ་འཛིན་གྱི་དམིགས་གཏད་དེ་གཏད་བསྡད་ཡོད་རེད་བ། དུམ་ཆ་ཡོད་རེད། གསལ་ཆའི་ངག་མེད་མཁན་ཆགས་བསྡད་ཡོད་རེད་བ། ཞི་བ་ཕྲ་མོ་ལས་ལུང་མ་བསྟན་ཡོད། དམིགས་པའི་ངག་ཅུང་ཟད་ཤོར་བའི་གནས་སྐབས་དེ་ལ་ཁོ་ཞི་བ་ཕྲ་མོ་བ་རེད། རྒན་ངེད་ལ་ཞུ་ཡ་གསལ་བཤད་ཞུ་ཡ་ལ་བྱིང་བ་ཕྲ་མོ་ལ་ག་རེ་ཞུ་བ་རེད། སྤྱིར་བཏང་བྱིང་བ་དེ་ལ་ཨ་ནི་དགེ་བ་དང་ལུང་མ་བསྟན་གཉིས་ཡོད་གསུངས་རེད་བ། དེ་ནང་བཞིན་བྱིང་བ་ཕྲ་མོ་དེ་ལས་དགེ་བ་ཡོད། ལུང་མ་བསྟན་གཉིས་ཀ་ཡོད། ད་བྱིང་བ་ཕྲ་མོ་དེ་ལ་བྱིང་བ་ཕྲ་མོ་དེ་ལ་ལུང་མ་བསྟན་ཡོད་པ་ཡིན་ན། ལུང་མ་བསྟན། བྱིང་བ་ཕྲ་མོ་དེ་ཏིང་ངེ་འཛིན་དང་མཚུངས་ལྡན་ལ་འགྲོ་དགོས་མ་རེད་པས་ཟེར། བྱིང་བ་ཕྲ་མོ་དེ། མཚུངས་ལྡན་ལ་འགྲོ་དགོས་དུས་སྐབས་ལ་སེམས་གནས་དགུ་པོ་ཁོ་རང་ཆགས་འགྲོ་རེད། སེམས་གནས་དགུ་པོ་ཁོ་རང་གི་མཉམ་དུ་ཡོད་རེད་བ་ད། དཔེར་ན་ང་ཚོ་རེད་བ། ཞི་གནས་ཀྱི་དཔེ་རིས་ཀྱི་ནང་ལ། རི་བོ་དེ་ག་རེ་ཟེར་ན་གླང་པོ་ཆེ་གི་སྒལ་པའི་སྒང་ལ་བཞག་དགོས་ག་རེ་བྱས་རེད། སྤྲེའུ་དེ་སྒལ་པའི་སྒང་ལ་མ་བཞག་བྱས་ནས་རེད་བ། རི་བོང་དེ་ག་རེ་ཟེར་ན་གླང་པོ་ཆེ་དེ་སྒལ་པའི་སྒང་ལ་བཞག་དགོས་ཡ་དེ་མཚུངས་ལྡན། མཚུངས་ལྡན་ཡོད་པའི་རྟགས་བསྟན་གྱི་ཡོད་རེད། ལགས་རེད། ལགས་རེད། སྒལ་པ་དེ་ཡོད་མ་རེད་བ། ལགས་རེད། ལགས། ང་ད་དེ་ཞུ་ཡ་ཅིག་བྱས། ཨ་ནི་སེམས་གནས་དང་པོ་དང་གཉིས་པའི་གནས་སྐབས་སུ་དེ་མི་འདུག་བ། ལགས། སེམས་གནས་དང་པོ་དང་གཉིས་པའི་གནས་སྐབས་སུ་བྱིང་བ་མི་འདུག་བ། སེམས་གནས་དང་པོ་སྐབས་སུ་སྤྱིར་བཏང་བྱིང་བ། བྱིང་བ་སྤྱིར་བཏང་མེད་པ་དེ་མ་ཡིན། དཔེར་ན་ང་ཚོ་ཞི་གནས་ཀྱི་དཔེ་རིས་ནང་ལ་རེད་བ། ཞི་གནས་ཀྱི་དཔེ་རིས་ནང་ལ་རི་བོང་དེ་སེམས་གནས་གསུམ་པ་ནས་འགོ་ཚུགས་ཏེ་བཞག་ཡོད་རེད་བ། ལགས་རེད། ལགས་རེད། ལགས། ད་དེ་ང་ཞོར་ལ་བཀའ་འདྲི་ཞུ་ཡ་ཅིག་ཅིག་ལ་ཨ་ནི་དེ་ད་ལྟ་ཕལ་ཆེར་གསལ་པོ་ཆགས་ཡོད་ས་རེད། སེམས་གནས་དང་པོ་ལ་མ་བཞག་ཡ་དེ་སེམས་གནས་དང་པོ་དང་གཉིས་པའི་སྐབས་སུ་ཨ་ནི་འགྱོད་པ་ཤུགས་ཆེན་པོ་ཞིག་ཡོད་རེད་བ། འགྱོད་པ་ཤུགས་ཆེན་པོ་ཞིག་འགྱོད་པ་རེད་ད། འགྱོད་པ་ཤུགས་ཆེན་པོ་ཞིག་ཡོད་དབང་གིས་བྱིང་བ་དེ་ཁོ་དཔེ་རིས་མ་ཁྲིད་ཡ་དེ་ཡིན་ས། དེ་ཅིག་བྱས་པ། བྱིང་བ་རྩ་ནས་མེད་པ་དེ་ཅིག་བྱས། ཞོར་ལ་ཞུ་ཡ་ཅིག་ལ་ད་ང་རང་མགོ་མ་ཚོས་ཡ་ཅིག་ལ་འདི་དང་འབྲེལ་བ་ཡོད་པའི་དོན་ཞུ་ཡ་ཅིག་ལ་ཞི་གནས་ཀྱི་དཔེ་རིས་བྱས་པ་རེད་བ། ལོ། ཞི་གནས་ཀྱི་དཔེ་རིས་བྱས་པ། ཞི་གནས་དཔེ་རིས། དེ་བཟོ་མཁན་དེ་དང་པོ་གསར་དུ་བཟོ་མཁན་དེ་སུ་རེད། དེ་གལ་སྲིད་ཅིག་མཁྱེན་གྱི་ཡོད་ན། འདི་ངས་ཞུ་ཡ་མེད། ད་རྣམ་པ་ཚང་མས་སུ་མཁྱེན་གྱི་ཡོད་ན། ཅིག་བྱས་རེད་བ། དེ་ནས་ངས་ད་གིན་ཞུ་ཡ་དེ་ད་གིན་རིན་པོ་ཆེ་གིས་ཞུ་ཡ་དེ་ངས།